འདི་ནི་སྟོན་པ་བཅོམ་ལྡན་འདས་མཚོ་སྐྱེས་སྨན་གྱི་བླ་བཻ་ཌཱུརྱའི་འོད་ཀྱི་རྒྱལ་པོ་སྟེ། ཏིང་ངེ་འཛིན་དེ་ལས་བཞེངས་ཏེ་ཐོགས་པ་མེད་པ་ཞེས་བྱ་བའི་སྨན་གྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། སྙོམས་པར་ཞུགས་མ་ཐག་ཏུ་སྐུ་ཡི་གསང་བ་ལས་འོད་ཟེར་ཁ་དོག་བརྒྱ་སྟོང་ཕྱོགས་བཅུར་འཕྲོས་པས་ཕྱོགས་བཅུའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སེམས་ཞུམ་པ་དང་སྐྲག་པའི་ཉེས་སྐྱོན་ཐམས་ཅད་བསལ། ལུས་དང་ཚེ་ལ་བར་དུ་གཅོད་པའི་ནད་དང་གདོན་ཐམས་ཅད་ཞི་བར་བྱས་ཏེ། སླར་སྐུ་ཡི་གསང་བ་འདུས་པ་ལས་སྤྲུལ་པའི་སྟོན་པ་དྲང་སྲོང་རིག་པའི་ཞེས་བྱ་བ་ཞིང་ཕྲིན་ལས་ལས་སྤྲུལ་ཏེ་མདུན་གྱི་བ་ལང་ལ་བཞུགས་པ་ལས། གསུང་གི་སྤྲུལ་པ་དྲང་སྲོང་ཡིད་ལས་སྐྱེས་ཞེས་བྱ་བ་དེ་སྟོན་པ་ལ་ཕྱག་དང་བསྐོར་བ་བྱས་ནས་འདི་སྐད་ཅེས་ཞུས་སོ། ཀྱེ་སྟོན་པ་དྲང་སྲོང་རིག་པའི་ཞལ་ལ་རྒྱུད་སྡེ་བཞི་ལ་བསླབ་པར་བྱ་བ་གསུངས་པ་ལས། རྩ་རྒྱུད་ཤེར་ཕྱིན་མན་ངག་རྒྱུད་དང་གསུམ། དབུ་མ་རབ་འབྲིང་ཐ་མའི་དོན་དུ་གསུངས་ལགས་ན། ད་ནི་ཕྱི་མའི་རྒྱུད་ལ་ཇི་ལྟར་བསླབ་པར་བགྱི། མཚོ་སྐྱེས་སྨན་པའི་རྒྱལ་པོས་བཤད་དུ་གསོལ་ཞེས་ཞུས་པ་དང་། ཕྲིན་ལས་ཀྱི་སྤྲུལ་པ་དྲང་སྲོང་རིག་པའི་ཡེ་ཤེས་དེས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས། རྒྱུད་བཞི་དང་པོ་ཕྱི་མའི་རྒྱུད་ལ་བསླབ་པ་ནི། ནད་དང་གཉེན་པོ་གསོ་བའི་ཐབས་གསུམ་ལས། གསོ་བའི་ནད་ལ་ཞི་བྱེད་རྩ་བཞི་གསུངས། རྒྱས་པར་ཕྱེ་ན་1200ཡོད། ཡང་མདོ་རུ་བསྡུས་པའི་ཚུལ་གྱིས་བརྒྱད་རྩ་གཅིག་གསོ་བྱའི་གཉེན་པོ་1002། དེ་ཡང་མདོ་རུ་བསྡུས་པའི་སྨན་གྱི་ཟས་སྤྱོད་བཞི། སྨན་ལ་ཞི་བྱེད་ཞི་ལ་བསིལ་དྲོད་གཉིས། འབྲུ་འབྲས་ཀུན་ལ་དྲོད་དང་འཇམ་པ་གཉིས། གཅིག་ལ་འཇམ་རྩུབ་བསིལ་ལ་ཕན་གནོད་གཉིས། གཅིག་ལ་དྲོད་དྲག་བསིལ་དམན་གཅིག་དྲུག་དེ་དག་གཉེན་པོ་བཅུ་ཡི་ནུས་པས་བཅོས་མ་གསོ་ཐབས་ལ་ལས་360ཡོད། ཡང་མདོར་བསྡུས་མཐའ་དག་སོ་སོར་བཅོས་ཐབས་གསུམ། མཐའ་དག་རེ་དོགས་གཉིས་ཀྱི་ནུས་ངེས་གསུམ། དྲུག་བཞི་ཀ་ཀ་བཞི་ཡི་སྤྱི་དོན་གསལ། སོ་སོ་དགུ་ཡི་ནད་དང་གཉེན་པོ་འདྲེས། གསོ་ཐབས་ལ་ལས་ཕྱོགས་ཀྱི་ནད་འབུམ་ཤོང་། 33ལ་ལས་སྙིང་པོ་འདྲེས། འདི་དག་ཕྱི་མའི་རྒྱུད་ཀྱི་སྡོམ་ཚིག་ཡིན། དྲང་སྲོང་རྣམས་ཀྱི་སེམས་ལ་དེ་དག་བྱུང་ཞེས་གསུངས་སོ། དེ་ནས་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལ། རེ་དོགས་གཉིས་ཀྱི་ནད་ཀྱི་ངོས་འཛིན་པ། རེག་པ་ས་ལ་ཇི་ལྟར་བརྟག་པར་བགྱི། མཐོང་བ་ཆུ་ལ་ཇི་ལྟར་བརྟག་པར་བགྱི། ཀ་ཀ་བཞི་ཡི་འཁྲུལ་སོ་ཇི་ལྟར་བསལ། མཚོ་སྐྱེས་སྨན་པའི་རྒྱལ་པོས་བཤད་དུ་གསོལ་ཞེས་ཞུས་པ་ལས། སྟོན་པས་གསུངས་པ། ཀྱེ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས། དང་པོ་རེག་པ་ས་ལ་བརྟག་པ་ནི། ནད་དང་སྨན་པ་ལྟ་སྤྱོད་མཁྲིས་པ་རྩ། འདི་ཟས་སྤྱོད་ལ་བརྟག་ལྟ་སྤྱོད་དེ། བརྟགས་ནས་ནད་འཛིན་ལྟ་ཚུལ་བཤད་པ་ཡིན། ཐ་མ་རྩ་ལ་རྩ་རྒྱུས་གསུམ་དུ་བརྟག། འཁྲུལ་གཞི་རྩ་ལ་ཁམས་ལྔ་འབྱུང་བ་བཅས། ངོ་རྩ་རྩ་དོན་ནད་མེད་མི་ལ་བརྟག། ནད་དང་ནད་མེད་ཕ་བའི་གྲངས་ལས་དཔག། སྤྱི་དང་བྱེ་བྲག་རྩ་ཡི་ནུས་ངེས་གསུམ། གཞི་རྩ་གསུམ་གྱི་གཙོ་ཆེ་ཁམས་ལྔ་བརྟག། འབྱུང་རྩ་གློ་བུར་ཡེ་འབྲོག་རིམས་འབྲོག་ཚེ་ཐར་ལྷ་ཡི་རྩ་ལ་བརྟག་པ་སྟེ། བཅུད་ལྡན་བཅུ་གསུམ་རེག་པའི་མདོ་དོན་ཡིན། དང་པོ་སྔོན་འགྲོ་ཟས་སྤྱོད་བསླབ་པ་ནི། ཤ་ཆང་ལ་སོགས་དྲོད་བཅུད་དྲག་པོ་དང་། འཇུ་དཀའ་ཟས་ཅན་ནད་གཞི་འཁྲུགས་པ་སྤང་། འགྲངས་ཆེས་ལྟོགས་ཆེས་ཉ་བོ་གཉིད་ཆག་དང་། རྨ་ཆེས་སེམས་ལས་འབྲུ་དུག་སྤང་སྟེ་བརྟག། དེ་ཡི་དུ་བ་རྣམས་སུ་མི་འཁྲུགས་བསལ། གློ་བུར་དུ་ཡང་དབུགས་མ་ཚུད་པ་དང་། རྩ་བ་རྐྱེན་གྱིས་མ་བདེ་བྱས་པ། ལྟ་དུས་ཀ་ལ་ཉིན་ཞག་རླུང་མ་འབད། ནང་དབུགས་དྲོན་མོ་ཕྱི་མ་སྐྱོ་བ་བརྟག། ཕྱི་དབུགས་གྲང་མོ་ནང་དུ་མ་ཤོར་བ། མ་ནི་མ་ཁུག་ཁ་ཟས་མ་ཟོས་པས། དག་སའི་དབུགས་སྙོམས་གཙང་མ་གནས་དུས་བརྟག། ད་ནི་མཁྲིས་མེད་གཉེར་མ་དར་མོ་གནས། ཚོན་གང་མ་ཆག་རིལ་བུ་འབུར་བའི་སྟེ། ཚོན་ངན་ཆགས་སོ་མ་དྲོས་སྙོམས་པར་བཞག། ཅི་བྱེད་ཕ་ཚ་ཀུན་ལ་ཡོད་མིན་ཀྱང་། དོན་དག་གཉེར་ན་ཕུགས་བཅོལ་སྒྲུབ་དང་རིང་བ་ཐག་རིང་མགྲོན་པོའི་གཏམ་དང་འདྲ། འཚམས་པའི་རྒྱང་གྲགས་དབྱར་སྐད་བཞིན་དུ་གསལ། ཐམས་ཅད་བརྒྱུད་པའི་གསུང་དེ་ཀྱང་གསལ་ཞིང་། དོན་ནི་དེ་མེད་བརྒྱུད་པའི་བཀའ་བཞིན་ན། ལུང་བསྟན་ཀུན་ཏུ་བརྒྱུད་པའི་གསུང་དཔེ་བཞིན། ཆུ་གཉེར་མ་དེ་ཕ་ཚའི་རས་སུ་འདྲ། བླ་རྩ་མ་གཅིག་ཆུ་གཅིག་གསེར་དུ་དང་། ད་ནི་འདུ་བྱེད་གཞི་རྩ་བོ་ལ་བརྟག། གནས་ཚད་ཚོན་གྱིས་སྦགས་པ་རྐྱེན་གྱིས་བཤལ། ཆག་གི་རུས་བུ་ནི་འདམ་ས་བ། ཅི་བྱེད་ཤེས་ན་རྩ་ཡི་ལ་བུ་འདྲ། ཤ་ངམ་ཟ་མའི་ས་ལས་བྱུང་བ་ཡིན། ལྟ་ཚུལ་ལག་པའི་སོར་མོ་མ་དྲང་བས། འཇམ་ཞིང་མཉེན་ལ་དྲོད་དང་མཐུན་པ་ཡིན། ཕོ་རྩ་གཡོན་དང་མོ་རྩ་གཡས་སུ་བརྟག། དང་པོ་ནད་པའི་ལག་གཡས་སྨན་པའི་གཡས། ཚོན་གྱི་འོག་ཏུ་སྙིང་དང་རྒྱུ་མའི་རྩ། རྐྱེན་གྱི་འོག་ཏུ་མཆེར་པ་ཕོ་བའི་རྩ། ཆག་གི་འོག་ཏུ་ཁ་ཡང་བསམ་སེ་བརྟག། ནད་པའི་ལག་གཡས་སྨན་པའི་གཡོན་པའི་རྩ། ཆག་འོག་ལོ་ལོ་རྐན་འོག་མཆིན་མཁྲིས་རྩ། ཆག་འོག་ཁ་མ་གཡས་དང་རྐང་པ་རྩ། མོ་ལ་མཚོན་ཆ་གཉིས་པོ་ཡིན། འདུ་བྱེད་ཀྱི་གློ་སྙིང་གཡོན་ཕྱོགས་མིན་ཀྱང་། སྙིང་གི་རྩེ་མོ་དེ་དག་བསྟན་པའི་ཕྱིར། གཞན་རྣམས་ནི་གི་ཀ་ཆེ་ཁོང་དང་ངེས། ཐ་མ་སྟེང་གི་རྩ་རྒྱུད་རྣམས་སུ་གནས། ཕོ་རྩ་མོ་རྩ་བྱང་ཆུབ་སེམས་རྩ་གསུམ། ཕོ་ཡི་རྩ་ནི་སྦོམ་ལ་རགས་པ་འབར། མོ་ཡི་རྩ་ནི་ཕྲ་ལ་མྱུར་བ་འབར། བྱང་ཆུབ་སེམས་རྩ་རྒྱུན་རིང་འཇམ་ལ་མཉེན། ཕོ་ལ་མོ་རྩ་བསགས་ན་ཚེ་རིང་ཞིང་། མོ་ལ་ཕོ་རྩ་བསགས་ན་བུ་འཕགས་ཅན། གཉིས་ཀ་བྱང་ཆུབ་སེམས་དཔའི་རྩ་བྱུང་ན། ཚེ་རིང་ནད་ཀུན་ཡིད་ཆེས་མི་བཏང་སྟེ། འཁྲུངས་སུ་འགྲོ་དང་ཐབས་པོ་རབ་ཡངས་ཆེ། ཕོ་རྩ་ནང་འདྲེས་ཕལ་ཆེར་བུ་མང་སྟེ། མོ་རྩ་ནང་འདྲེས་བུ་མོ་ཕལ་ཆེར་མང་། བྱང་ཆུབ་སེམས་རྩ་ཕོ་མོ་གང་འདྲེས། དེའི་དབང་གིས་གཅིག་གསུམ་དེ་ནས་མེད། དུས་ཀྱི་ཁམས་ཀྱི་འབྱུང་བ་བརྩེ་བ་ནི། དང་པོ་དུས་མཐའི་ཁམས་དང་རྩ་རུ་སྦྱར། མ་བུ་དགྲ་གྲོགས་བཞི་ཡི་སྐོར་སྐོར་འཛིན། དཔྱིད་དང་དབྱར་སྟོན་དགུན་བཞི་དུས་མཚམས་ལྔ་གསུམ་ནི། ཤིང་རྩི་ཁ་བའི་དུས། ལྟ་བ་འོག་དང་ནག་པོའི་ནམ་ཚོད་ཅན། བྱི་བོ་ཅོ་ག་རང་གི་སྦྱིན་པའི་དུས། དུས་རྒྱུན་རྩ་ནི་ཤིང་ངམ་ཅི་ཟེར། ཅོ་གའི་སྐད་དང་ཕྲ་ལ་མགྲིན་པ་འཕར། ལྷག་མ་11ས་ཁམས་ཚེ་དང་རྒྱུན། དབྱར་ཟླ་གསུམ་ནི་ཟླ་སྦྱོར་ཆར་གྱི་དུས། ས་ག་སྣྲོན་ཟླ་ཆུ་སྟོད་ནམ་ཚོད་ཅན། བྱ་ཡི་རྒྱལ་པོ་ཁུ་ཡུ་གི་རྒྱུན་དུས། དུས་རྒྱུན་རྩ་ནི་མེ་ཁམས་སྙིང་རྩ་རྒྱུན། ཁུ་ཡུ་གི་ཟླ་འབུམ་ལ་རིང་མ་འཕར། ལྷག་མ་11ས་ཁམས་ཚེ་དང་རྒྱུན། སྟོན་ཟླ་གསུམ་ནི་རྩི་ཏོག་སྨིན་པའི་དུས། འཕྲུལ་གྱི་ཁྲུམས་སྟོད་དབྱུག་པའི་ནམ་ཚོད་ཅན། བྱི་བོ་འུག་པ་ཤུ་སྒྲ་འབྱིན་པའི་དུས། དུས་རྒྱུན་རྩ་ནི་ལྕགས་ཁམས་ལ་རྩ་རྒྱུན། བྱི་བའི་སྐད་དང་ཐུང་ལ་རྩུབ་པ་འཕར། ལྷག་མ་11ས་ཁམས་ཚེ་དང་རྒྱུན། དགུན་ཟླ་གསུམ་ནི་ས་ཆུ་འཁྱག་གང་དུས། སྨིན་དྲུག་སྒོ་བརྒྱད་གསུམ་གྱི་ནམ་ཚོད་ཅན། ཤ་བ་ནག་པོ་ངུ་སྐད་འདོན་པའི་དུས། དུས་རྒྱུན་རྩ་ནི་ཆུ་ཁམས་དཀར་པོ། ཐིག་རིས་སྐད་དང་འཇམ་ལ་ཐལ་བ་འཕར། ལྷག་མ་11ས་ཁམས་ཚེ་དང་རྒྱུན། ཉི་མ་གང་དུ་དབྱར་དགུན་འབྲིང་པོ་འཛིན། དུས་མཚམས་12ཁྲ་ཞིང་བདུན་12ས་ཁམས། ནི་སེང་གེ་མདོག་ཐུང་ལ་འཇམ་པ་འཕར། དེ་ལྟར་དུས་བཞིའི་ཁམས་ལྔ་ཅན་ནི། ད་ནི་མ་བུ་དགྲ་གྲོགས་སྐོར་སྐོར་འཛིན། ཤིང་མེ་ས་ས་ཆུ་ལྔ་མ་བུ་སྐོར། མེ་ཆུ་ས་ཤིང་ལྕགས་ལྔ་དགྲ་གྲོགས་སྐོར། མ་བུ་དགྲ་གྲོགས་འབྱུང་བ་རྟ་ལ་འཛིན། མ་དག་རང་རྩ་ཐ་ན་རབ་ཏུ་གསང་། གྲོགས་རྩ་གྲོགས་འཛིན་བུ་རྩ་དབང་ཐང་ཅན། དགྲ་རྩ་དགྲ་བོ་ཡང་ན་སོ་ཁ་ཅན། ངོ་རྩ་ས་དྲོད་ཁྱིམ་བྱ་དྲུང་བྱ། དགྲ་ཅན་གྲོགས་ཅན་དུས་བྱ་ཐིམ་པ་དང་། མེ་ཆུ་སྐོར་དུ་བུ་རྩ་དག་པ་བོ། དང་པོ་ཤིང་ཤིང་ཐིམ་ན་མི་གཙང་བྱ། སྨུག་ཤིང་ཐིམ་ན་མྱ་ངན་འོང་བའི་རྩ། སྦྲུལ་གྱི་རྒྱ་ན་འདྲེ་ང་འོང་བའི་རྩ། སྐྱེ་ཚེ་དྲག་ན་སྡུག་བསྔལ་ཐར་མེད་བྱ། ཆུ་སྲིན་སྐོར་དྲག་མི་དགའ་འོང་བའི་རྩ། མི་ཚེ་ཇེ་དྲག་ནོར་གོད་འོང་བའི་རྩ། དེ་དག་གང་ཡང་རང་རྩ་དག་དུས་སུ། རང་གི་རྩ་ལ་གང་ཐུག་རང་ལ་འོང་། མ་རྩ་མ་བཞག་བུ་རྩ་བུ་རྩ་ལ། གྲོགས་ཅན་ནོར་ལ་དགྲ་ཅན་དགྲ་ལ་འོང་། མགྲིན་རྩ་ཞེས་པ་གང་ཚེ་གཅིག་ལ་དག་ཕྱི་རྩ་ལྷོ་ཉེ་ཕྱེད་ཀ་ཁ་དྲག་པ། ཞི་ལ་ཡོད་དང་ལམ་དུ་ཞུགས་པ་དང་། ཉེ་བ་ལས་དག་ཞིང་ལ་བརྒལ་བ་དང་། མགྲིན་དགྲ་འོང་བའི་རིམ་པས་དག་པ་བྱ། ཡང་ན་མ་དག་རང་རྩ་ཞིང་ལ་གནས། བུ་རྩ་ལམ་ཞུགས་དགྲ་རྩ་ད་ལྟ་སླེབས། དེ་ཉིད་འགྲུབ་པ་མི་འགྲུབ་དག་པ་ནི། སྙིང་རྗེ་དགའ་རྩ་དྲག་པ་འཕོ་བ་གསུམ། དགྲ་བོ་དུད་འགྲོ་སྟོང་ལོག་བྱེད་པ་ཡིན། དགྲ་རྩ་མི་འགྲུབ་གྲོགས་རྩ་བྱུང་ན་འགྲུབ། དགྲ་རྩ་ཕར་འཁོར་བློ་རྩ་དྲག་ན་སྡུག་ཤེད་རྩ་དྲག་ན་མི་ཐུབ་དགྲ་ཡིས་སྡུག་དགྲ་ཡི་རྩ་ལ་དགྲ་རྩ་བྱུང་ན། རང་ལ་དགྲ་རྩ་བྱུང་ན་སྡུག་མི་འགྱུར། ཚུར་འཁོར་དེ་དང་འདྲེས་ན་དགྲ་ཡིས་སྡུག་རང་རྩ་མ་རྩ་ལྟ་ན་སྡུག་མི་འགྱུར། གྲོགས་རྩ་ནོར་དང་རྩ་ལ་བདེ་བ་ཡིན། ཤིང་རྩ་དྲག་ན་ནོར་བུའི་གོས་མི་འོང་། སྙིང་རྩ་ཕྱི་རྩ་ཤེས་ན་གོད་ཁ་འོང་། གྲོགས་ཀྱི་རྩ་ལ་གྲོགས་རྩ་བྱུང་ན་ཐར། མ་རྩ་འབྲིང་ཡིན་ར་རྩ་དག་པ་ཡིན། བུ་རྩ་གྲོགས་མིན་དགྲ་རྩ་གྲོགས་འདྲེས་མཁན། མདུན་རྩ་ཤིང་རྩ་གཉན་དང་རྒྱལ་པོ་གསུམ། མེ་རྩ་བཙན་དུག་ལྕགས་རྩ་རྒྱལ་པོ་སྐོར། ས་ཡི་རྩ་ལ་ས་དང་མ་མོ། ཆུ་རྩ་ཀླུ་དང་ཀླུ་བཙན་དམ་སྲི་གསུམ། མ་ཡི་རྩ་ལ་ཕ་མའི་ཤ་འདྲེ་གསུམ། བུ་ཡི་རྩ་ལ་བུ་ཚའི་ཤ་འདྲེ་གསུམ། དགྲ་ཡི་རྩ་ལ་དགྲ་བོའི་བུ་འདྲེ་གསུམ། གྲོགས་ཀྱི་རྩ་ལ་གྲོགས་ཀྱི་ཕྱི་འདྲེ་གསུམ། རང་གི་རྩ་ལ་གྲོགས་ཀྱི་ཁུ་འདྲེ་གསུམ། མི་ཆུ་གོ་ཐོག་ཕ་ན་བུ་ལ་དག་ཕྱི་རྩ་ཚ་ན་མི་བྱེད་མ་ཚང་ཚེ། མ་རྩ་ཚ་ན་མི་བྱེད་གུད་ན་བྱེད། བུ་ན་ཕ་ཡི་རྩ་ལ་བདེ་བ་ཡིན། སྙིང་རྩ་ཚ་ན་མི་བྱེད་མ་ཚང་ཚེ། བུ་རྩ་ཚ་ན་མི་བྱེད་གུད་ན་བྱེད། མ་དང་བུ་མོའི་རྩ་ཡང་དེ་དག་དང་། ཁྱོ་ན་ཆུང་བའི་རྩ་ལ་བདེ་བ་ཡིན། ཕྱི་རྩ་མ་ཚང་ཕྱི་ལ་ཚ་ན་ཚོ། ཆུང་མ་ན་བ་ཁྱོ་ལ་ཚ་ད་བས། ཁ་རྩ་མ་ཚང་ཕྱི་ལ་ཚ་ན་ཚོ། ཡང་ན་ཁྱོ་ར་ཆུང་མ་དགྲ་རུ་བྱེད། དགྲ་གྲོགས་རྩ་དག་མི་བྱེད་གུད་ན་བྱེད། འབྲུ་མའི་རྩ་ནི་བུ་ལ་འདྲི་བ་བ། ཁ་རྩ་གཡས་པ་དྲག་ན་བུ་ཕོ་སྐྱེ། གཡོན་པ་ པ་དྲངས་ན་བུ་མོ་སྐྱེ་བར་འགྱུར། བུ་ཡི་རྩ་ལ་མ་བཙའ་བུ་ཚ་བཙོང་། བཙས་ནས་སྲོག་ལ་དགྲ་རྩ་བྱུང་ན། ནད་དང་ནད་མེད་འཕར་བའི་གྲངས་ལྡན་པ། ནད་མེད་གཏའ་མ་རྒྱུན་རྩ་དམན་པ་ཡི། ཕྱི་ནང་དབུགས་ལ་ལན་ལྔ་འཕར་བ་སྟོན། དེ་ཡང་ལན་གྲངས་100ཡི་བར་དག་ཏུ། ཆེ་ཆུང་སྟོད་སྨད་དྲག་མཐའ་ཆེ་ཁྱད་དང་། འདོད་ལྡན་ཐང་ལས་མེད་པར་འཕར་བ་སྟོན། དེ་ལས་ལྡོག་པ་ནད་ཅན་རྩ་ཡིན་ཏེ། མང་པར་ཚ་བ་ཉུང་པར་གྲང་བ་ཡིན། འོན་ཀྱང་ནད་མེད་རྩ་ཆེན་མུ་སྟེགས་འདྲེན། གོང་ཁ་མ་ཚང་འདོད་ལྡན་ལ་སོགས་པ། ངེས་མེད་གསལ་བྱེད་ཁོང་དུ་གཏན་ལ་དབབ། གཞི་རྩ་མ་གཏོགས་ཁ་མ་ལོག་པར་འགྲོ། ཕོ་མོ་བུ་ཚ་མ་ཤེས་ཚ་བར་འགྲོ། བྱང་ཆུབ་སེམས་རྩ་གྲང་བར་འགྲོ་བ་དང་། མ་ཚང་ཆུ་དེ་ཕྱི་རྩར་འགྲོ་བ་ཡིན། རྒྱུ་སྨད་རྣམས་ལ་ཐོག་མར་དྲི་བ་ཅན། ནུས་ངན་བཟུང་བ་སྤྱི་དང་བྱེ་བྲག་གཉིས། སྤྱི་ཚ་དྲུག་གི་ཚ་གྲང་ལ་ཤེས་ཡིན། ཁྲག་གི་རིམ་སྦྱོར་ཐིམ་གྲང་ཚ་བའི་ཚན། དེ་ཡང་སྤང་ཚ་གྲང་ཚ་སྙུག་གྲང་གསུམ། སྤང་དང་གྲང་གི་ཚ་བ་འཁྲུགས་རིམས་ཚ། སྙུག་གི་ཚ་བ་རྙིང་པའི་ཚ་བ་ཡིན། གྲང་ཚ་ཤས་ཆུང་གོས་སྤུངས་ལུས་སྟོབས་འཕྲོག། སྙུག་གྲང་ཚ་ལ་གྲང་བ་རྙིང་པ་སྟོན། བྱེ་བྲག་དྲག་པ་རྣམ་པ་གཉིས་ཡིན་ཏེ། རྩ་རྒྱུད་སོ་སོའི་ནད་རིགས་དབྱེ་བ་དང་། མཚོན་ཁའི་ཆ་གསུམ་རྒྱུ་བ་12ཀྱི། སྟོད་སྨད་དོན་སྣོད་བྱེ་བྲག་གར་བབས་བརྟག། དང་པོ་རྩ་རྒྱུད་སོ་སོར་བརྟག་པ་ནི། རླུང་གི་རྩ་ནི་རྐྱང་གདོང་སྐབས་སུ་སྟོན། མཁྲིས་པའི་རྩ་ནི་ཁྲག་ལ་མགྲིན་པར་འབབ། བད་ཀན་སྐྱ་བོའི་རྩ་ནི་བྱིན་ལ་འགོས། རླུང་ཚད་ལྡན་པའི་རྩ་ནི་སྟོང་ལ་རྒྱུ། བད་མཁྲིས་ལྡན་པ་ཁ་བྱིན་གཏིང་ན་འདྲེན། བད་རླུང་ལྡན་པའི་རྩ་ནི་སྟོང་ལ་འཐག། བད་ཀན་སྨུག་པོ་སྦོམ་གྱི་རྐན་རྩ་ཤར། ཁྲག་གི་རྩ་ནི་སྦུབས་ལ་འདྲིལ་བ་འཕར། ཆུ་སེར་རྩ་ནི་འདར་ལ་རྒྱུ་བ་དཀའ། སྲིན་ཚད་ཅན་གྱི་ཤས་ཆུང་ལས་མ་འཕར། ཞ་ཅིང་འདར་ལ་མཁྲིས་པ་རྩ་ཡི་རྩ། འཁྲུགས་ཚད་རྩ་ནི་བུམ་གྱི་སྦུབས་ལ་འདྲེན། འགྲམས་ཚད་རྩ་ནི་ཁྲག་གྲང་མགྲིན་པར་འབབ། རིམས་ཚད་རྩ་ནི་ཁྲག་ལ་མགྱོགས་པར་འབབ། གཉན་གྱི་རྩ་ནི་ཆེ་ཞིང་ལྕམ་དྲག་བྱེད། གཟེར་ཐུང་རྩ་ནི་ཐུང་ཐུང་འབུད་འབུད་འབབ། བྱ་ཐུར་རྩུབ་པའི་ཚོར་བ་མངོན་མི་ཐུབ། ཤ་ཐུར་རྩ་ནི་ཁྲག་སྐྱུག་ཞ་ཅིང་། མ་སྨིན་རྩ་བ་ཁྲག་སྐྱུག་རླུང་རྟ་དབྱུང་། བརྒྱལ་བྱེད་རྩ་ནི་ཁྲག་ལ་མགྲིན་པར་འབབ། སྟོང་ཚད་རྩ་ནི་སྟོང་ལ་རྒྱུ་བ་སྟེ། གབ་པའི་ཚད་པ་རྩ་འཕང་དམའ་ལ་འགྲིམ། ཚད་པ་རྙིང་པ་ཁྲག་ལ་མགྲིན་པར་འཕར། སྙུག་ཚད་རྩ་ནི་ཕྲ་མོ་གཏིང་ན་རྒྱུ། དམར་ཚད་རྩ་ནི་སྦོམ་གྲང་མགྱོགས་པར་འཕར། ཟུག་མེད་རྩ་ནི་ཤ་ཤེད་ལྕམ་དྲག་ཅན། སྒོ་ལྕགས་ཤ་རུས་ཀླད་པ་རྣམ་པ་གསུམ། གང་ལ་སྐྱོན་ཡོད་མཚོན་ཁའི་ཆག་གི་ཆ། རིམ་གྱིས་དྲག་ཅིང་གྲིམ་ལ་མགྱོགས་པའོ། རྣག་རྩ་ཐར་རམ་ཡང་ན་ཚ་ལ་ཕོ། གྲང་རྩ་མ་ཞུ་ཚ་བ་སྦོམ་ལ་གྲང་། མ་ཞུ་རྙིང་པ་ཤས་ཆུང་རྩ་རྒྱུས་ཕྲ། སྤྲིན་གྱི་རྩ་ནི་ཞབས་ཀྱིས་བཞལ་བ་འབབ། མུར་སྐྱ་བ་ཕྲ་ཞིང་གཏིང་ན་དམ། སྐྱུག་ན་འདོད་ཞིང་འཁྲུགས་མེད་རྩ་མེད་ཞན། འོན་ཀྱང་རྩ་ལ་ནོར་བའི་འཕྲང་དྲུག་སྟེ། ཁྲག་རྩ་རླུང་རྩ་སྐྱ་ཚད་ནོར་ར་རན། བརྒྱལ་ཚད་སྟོང་ཚད་རྒྱུག་ཚད་ནོར་ར་རན། བད་ཀན་ཁྲག་ཀན་བྱིང་ཚད་ནོར་ར་རན། དེ་དག་སྟོད་སྨད་དོན་སྣོད་གར་བབས་ནས། མཚོན་ཆ་གཉིས་ཀྱི་གློ་སྙིང་སྟོད་ནས་བརྟག། རྐན་རྩ་གཉིས་ཀྱི་ཕོ་མཆིན་བར་ནས་བརྟག། ཆག་རྩ་གཉིས་ཀྱི་ཁ་སྐད་སྨད་ནས་བརྟག། འདག་སྲིབ་རྩ་ཡི་དོན་ལྔ་སྣོད་དྲུག་བརྟག། ཡ་ཟུར་དོན་ལྔ་ཆེ་ཆུང་དག་གིས་བརྟག། མ་ཟུར་སྣོད་དྲུག་ནད་གཅོད་སྲིད་པའི། དོན་སྣོད་ཕོ་ཚོད་ཚོར་མི་འབྱུང་ཞིང་། དོན་རྩ་སྣོད་ལ་གྲང་བ་ཅུང་ཟད་སྐྱེ། སྣོད་རྩ་དོན་ལ་གྲང་བ་འབྱུང་མི་སྲིད། སྟོད་སྨད་སྣོད་ཀྱང་དེ་བཞིན་ཤེས་པར་གྱིས། དེ་དག་མ་འདྲེས་ཕྲ་ཞིབ་བྱེད་པ་དང་། ཤེས་བྱ་ཚུལ་ཀྱང་མ་ཚང་སྟེ་བ། རྩ་རྒྱུད་རྒྱུ་བ་དག་བྱེད་རླུང་རྒྱུ་འདྲ། ཕྲ་ཡི་རྒྱུ་ཚད་ཐིག་ས་ཆུ་ཆུ་འདྲ། ཉ་མོ་རྔམ་འདྲ་ལྕི་བ་ཀུན་ཏུ་འདྲ། འབར་བ་མཆོང་དང་གླང་ཁའི་ཁ་ཆུ་འདྲ། སྟོབས་ཆེ་གློ་བུར་ནད་ལ་རྩ་སྟོབས་འདྲ། ཡུན་རིང་ཟུངས་ཟད་ནད་ལ་རྩ་རྒྱས་འགྲོ། གྲང་ལ་ཚ་བ་ཚ་ལ་གྲང་རྩ། གློ་ཚད་ཤ་དུག་བད་མཁྲིས་ཕོ་ཁ་མཁྲིས། འདི་བཞིན་ནད་མེད་རྩ་མཚུངས་འཆི་བ་ཡིན། མ་ཚང་འབྲུ་ཚོད་ཕྱི་ཡི་རྟ་ལ་པ། སྙིང་རྩ་མ་ཚང་ལྕེ་ནག་འབུར་ཚུགས་དང་། གློ་རྩ་མ་ཚང་སྣ་ཤོར་སྣ་སྦོ་ལོག། མཆིན་རྩ་མ་ཚང་མིག་ཏོ་མེ་མ། ལྕེ་རྩ་མ་ཚང་ཆུ་ཚད་ཀླད་ན་ཐོན། ཁ་རྩ་མ་ཚང་སྒྲ་ཆེ་རྣ་བ་འབྱར། ཞག་གཅིག་གཉིས་གསུམ་ལྔ་དང་བརྒྱད་ན་འཆི། དེ་ལ་ན་དོན་ཕྱི་དོན་འདྲེ་དོན་གསུམ། ན་དོན་ཀུན་ནས་རྩ་དོན་ན་དོན་ཡིན། འདྲེ་དོན་ངེས་མེད་གྲང་རྟགས་ཐེབས་པ། གྲང་དོན་ངེས་པ་ཐེབས་པ་ཕྱི་དོན་ཡིན། འདྲེ་ལ་ཡིད་ཆེས་ནད་ལ་སྨན་གྱིས་བཅོས། དེ་ཕྱིར་སྐྱེ་མེད་ཕྱིས་ཀྱང་འཆི་བར་འགྱུར། ནད་ཀྱི་སྐྱོན་གྱི་སྐབས་དང་དོན་གྱི་དཔེ། རྩ་མེད་རྒྱུད་ཀྱང་ངེས་མེད་ཕལ་ཆེར། དོན་བྱ་རྩ་རྒྱུན་མི་ཉུང་རྒྱུད་དོགས་པ། ངེས་མེད་སྟོད་ལྡན་ལྕམ་དྲག་བྱེད་པ་སྟེ། སྙིང་གི་རྩ་ལ་ལྷ་སྲུང་རྒྱལ་པོ་དང་། གློ་བའི་རྩ་ལ་ཀླུ་བདུད་ཀླུ་བཙན་དང་། མཆིན་པ་ས་བདག་དམ་སྲི་འདྲེ་མོ་དང་། མཆེར་པ་དྲེད་པོ་གཉན་དང་ས་བདག་དང་། མཁལ་མ་གཡས་ལ་ཀླུ་དང་གཉན་དུག་དང་། མཁལ་མ་གཡོན་པ་མཚོ་སྨན་ཀླུ་སྲིན་དང་། ཚེ་རིང་མི་འགྲོ་གཡས་ལ་ཕོ་དོན་གསུམ། ཆུང་དུ་མི་འགྲོ་གཡོན་ལ་མོ་དོན་གསུམ། རླུང་གི་ནད་ལ་དཀོར་བདག་རྒྱལ་པོ་གནོད། གློ་རྩ་གཟེར་ལ་བཙན་བདུད་ཀླུ་བཙན་གནོད། རིམས་དང་མཁྲིས་ནད་མ་མོ་ཚང་མས་གནོད། མུ་འབྲེལ་འདྲེ་ནད་ཀླུ་གཉན་ས་བདག་གནོད། ངོས་འཛིན་དཔེ་དང་དོན་དང་འབྲེལ་བ་དང་། བྱིན་རླབས་བཀའ་དྲིན་བསོད་ནམས་ས་ལ་སོགས། རྒྱུ་ལུགས་སྦྱར་ཏེ་གང་ལ་འཚམ་པའི་ཚུལ། ཚེ་དང་བླ་ཡི་རྩ་ལ་གཏོགས་པ་ནི། སེམས་ལ་རང་དབང་མ་གཏོགས་འཆི་བདེ་བས། མ་རིག་སྲིད་པའི་ལུས་ངན་བླང་བ་ཡིན། ཚེ་སྲོག་སྟེང་དུ་བླ་རྩ་འཁྱམ་པོ་འབྱུང་། བླ་རྩ་གནས་ན་བླ་ཚེ་མང་དུ་བརྟན། བླ་རྩ་འགྱུར་ལྡོག་ཆེ་ན་ཚེ་མི་བརྟན། བླ་རྩ་བྲོས་ན་བླ་ཚེ་ཡལ་བའི་ཚེ། ཚེ་སྲོག་ཆུ་ལུད་ཁུག་པ་སྲིད་པ་ཙམ། ཡ་མ་ཆུ་སྐྱེས་འོག་ནས་མི་འགྱུར་ན། བེམ་པོའི་ཡུལ་ན་སྲུང་མ་བདུད་དུ་འབབ། སྐྱེ་བོ་ཡིན་ན་ཟོ་ཁ་ཀླུ་གཉན་འདྲེ། ཕོ་ལ་དབྱེ་བ་བཅུ་སྟེ་ཕ་སྤུན་གཅོད། གཡོན་པ་གཅིག་ཅིང་སྟོད་ན་བུད་མེད་གཅེས། གཉིས་ཀ་གཅིག་སྟོད་རང་ཉིད་ཁྲི་འགྲོ་ཅན། ཐེངས་གཅིག་སྟོད་ན་གོས་དཀར་ཁ་ཡོང་བ། བུད་མེད་དབྱེ་བ་བཅུ་སྟེ་ཁྱོ་ཤུག་ཅན། གཡོན་པ་གཅིག་ཅིང་སྟོད་ན་ཕ་མིང་ཅན། གཉིས་ཀ་གཅིག་ཅིང་སྟོད་ན་བུ་ཁྱོ་ཅན། སྟོང་ཆ་གོས་ཁོག་སྟོང་ཆའི་ཁ་མི་ཡོང་བ། མ་མེད་སྟོད་ན་གདོན་གྱི་རྩ་ཡིན་ཏེ། འབུམ་ཕྲག་ཕོ་གདོན་ཐུབ་ཚོད་མོ་གདོན་སོགས། བླ་རྩ་སྙོམས་པ་ལན་བརྒྱ་འཕར་བ་ནི། ལོ་བརྒྱ་ཐུབ་སྟེ་50་50ཐུབ་པ། དེ་བཞིན་འཕང་རེ་ལོ་རེ་ཐུབ་པ་བཞིན། དེ་ལྟར་ཐུབ་པའི་སྨན་པ་སྙན་པ། ཤེས་པ་མ་ཡིན་གཅིག་ཏུ་འདུས་ལ་སྤྲོས། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་རིག་པ་རྩ་ལ་ནུས་ངེས་བཟུང་བའི་ལེའུ་སྟེ་དང་པོའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་ཡ་དྲང་སྲོང་བྱམས་པ་ཡིན་ལས། མཐོང་བ་མེ་ལོང་ཆུ་ལ་མངོན་སུམ་པོ། སྔོན་འགྲོ་ལྟ་དུས་གནས་དང་རྒྱུ་ཚུལ་དང་། ཐ་མ་ནི་ཆུ་ཕྱིན་ཆུ་70སྟེ། ས་ཆེན་རྣམ་བཅད་ཆུ་དང་རྡོ་དེ་ཡིན། དང་པོ་སྔོན་འགྲོ་ལྟ་བའི་ནུས་མོ་ནི། ཆགས་དང་སྡང་བ་ཆང་དང་སྲིན་པོ་སོགས། ཆུ་ཐོག་རྒྱུ་ཅན་ཧ་ཅང་མང་བ་སྤང་། སྐོམ་པ་མི་བདེ་ཉ་བོ་གཉིས་ཆ་དང་། འབྲུ་དུ་སེམས་ལས་ཆུ་དྲོད་སྤང་བར་བྱ། ནམ་ཕྱེད་ཕན་ཆད་གསེར་གྱི་ཆུ་བོ་ལ། ནུས་མེད་ནི་ཆུ་ས་དྲོད་ལྟ་བར་བྱ། ལྟ་དུས་རྡོ་ལ་སྐུ་ཡ་བཏགས་པའི་ཅན། ཞོགས་པ་སྣོད་ལ་ཉི་ཟླ་ཆུང་དུས་དང་། སྣོད་ཀྱི་ཁྱད་པར་ཆུ་ཐོག་མི་འགྱུར་བས། དཀར་ཡོལ་ཁ་ཆུང་ལྕགས་མཁར་སྣོད་དུ་བཏང་། བྱ་ས་ར་གན་མ་ཡུ་རྡོ་རྒྱུ་སྤང་། ཀུན་ཀྱང་ཆ་ཚང་དཀར་པོའི་རྟག་ཏུ་རུང་། རྒྱུ་ཚུལ་ཟས་སྐོམ་ཕོ་བ་དྭངས་སྙིགས་ཕྱེ། སྙིགས་མ་རྒྱུ་མའི་ནང་ཚུད་དཀར་ལ་ཆེ། སླ་བ་རྒྱུ་དྲོད་རྩ་ནི་འགག་པར་འདྲིལ། དྭངས་མ་འཆི་མེད་གནས་གྱུར་ཁྲག་ཏུ་འགྱུར། ཁྲག་གི་སྙིགས་མ་མཁྲིས་པའི་གནས་སུ་སོང་། མཁྲིས་པའི་དྭངས་མ་ལུས་ཀྱི་ཆུ་སེར་འགྱུར། མཁྲིས་པའི་སྙིགས་མ་ཆུ་ཡི་སྐུ་ཡ་འགྱུར། རྩ་མིག་འགྲིབ་ནས་ལྒང་པའི་ནང་དུ་ཟུག་དེ་ཕྱིར་ཆུ་ཡི་ཁ་དོག་ཟས་ཀྱིས་འགྱུར། སྐུ་ཡ་ཁྲག་མཁྲིས་ནད་ནི་འབྱུང་མི་བྱེད། ལུས་ལ་ཚ་གྲང་གང་ཡོད་ཆུ་ལ་ཟག་དཔེར་ན་ཚོང་པས་ཚོང་དུས་གཏམ་བརྗོད་ཤིང་། ཐ་མ་ནད་མེད་ནད་པའི་ཆོས་བསྟན་པ། ཁ་དོག་དྲི་མ་ཞུ་དྲན་འདྲེས་དྲི་རྣམས། རླངས་པ་ཆུ་ཡང་ཡུན་རིང་མེ་ཏོག་སྙོམས། སྐུ་ཡ་སྙོམས་ཀྱང་དྲི་མ་ལྐོག་གྱུར་ཙམ། སླར་ཡང་དུས་ན་མཐའ་ནས་སྒོར་མོར་ལྡོག་ལོག་ཅེས་དཀར་སེར་དྭངས་པ་ནད་མེད་ཡིན། དེ་ཐོག་ནད་སྦྱོར་སྤྱི་དང་བྱེ་བྲག་གཉིས། སྤྱི་ལ་དག་པའི་དུས་གསུམ་རྟགས་ཚུལ་དགུ། དུས་གསུམ་ཚེ་འདས་ངེས་ཡ་གྲང་བ་གསུམ། ཚེ་འདས་དུས་སུ་མདོག་རླངས་དྲི་མི་ལྡོག་ངེས་ཡ་དུས་སུ་སྐུ་ཡ་སྤྲིས་མ་བརྟག་གྲང་ནས་དུག་དང་མདོག་ཅན་ལོག་ཚད་བརྟག་དང་པོ་ཚ་བ་དུས་ཀྱི་ཁ་དོག་ནི། ལུ་མའི་ཆུ་དང་སྔོ་ལ་སླ་བ་རླུང་། སེར་ན་མཁྲིས་པ་དཀར་ན་བད་ཀན་ནད། དམར་ན་ཁྲག་ནད་རྒྱ་ཤ་ཆུ་སེར་ཡིན། སྨུག་ལ་དུག་ན་བད་ཀན་སྨུག་པོ་དང་། ཆུ་ཐོག་འདྲེས་ན་ལྡན་དང་འདུས་པའི་ནད། དམར་ན་ཁྲག་ན་རིམས་དང་མཁྲིས་པ་གྱི། དམར་སེར་དཀར་དུག་འགྲམས་སུ་འཁྲུགས་ཆུ་ཡིན། ཆུ་ཐོག་ནག་གམ་འཇའ་ཚོན་འདྲ་བ་དང་། རླངས་པ་ཆེ་ན་ཚ་བ་རྒྱས་པའི་ཆུ། ཆུང་ལ་ཡུན་རིང་ཚ་བ་གར་བབས་གཉིས། རླངས་ཆུ་ཡིན་དུས་བད་རླུང་གྲང་ཆུ་ཡིན། རེ་ཆུང་རེ་ཆུང་ཚ་ན་འདྲེས་པ་དང་། དྲི་མ་དུག་ལ་སྐུ་ན་ཚ་བ་ཅན། དྲི་མ་མེད་དང་ཆུང་ན་གྲང་བ་ཡིན། ཟས་ཀྱི་དྲི་རྣམས་གང་རུང་ཐེབས་མ་ཞུ། ལྦུ་བ་སྔོ་ལ་ཆེ་བ་རླུང་ཡིན་ཏེ། ཁྲག་རྩའི་སེང་བ་རྐྱང་ན་མཁྲིས་པ་ཡིན། ལྦུ་བ་མཆིལ་མ་འདྲ་ན་བད་ཀན་ནད། མ་ན་དགྲ་ནི་དགྲ་ནག་ཏུ། ཕུག་རོན་དགྲ་ཡིན་ལྟོ་ཁྲག་ཆེ་བའི་ནད། ཀུ་ཡ་སྤུ་དང་སྐྲ་ནག་རླུང་གི་ནད། བ་ཐབ་ཆུ་སྐྱོར་གྲང་བ་ཁྲག་མཁྲིས་ཡིན། སྤུ་རྩེ་གྲང་བ་བད་ཀན་གྲང་བའི་ནད། སྤྲིན་དགྲ་གློ་ནད་རྣག་ཁྲག་དེ་ཉིད། བྱེ་མ་དགྲ་ནག་ཁ་ནད་ཡོད་པ་ཡིན། སྟེང་འོག་བར་ན་ནད་ཀྱང་དེ་བཞིན་དག་ཀུ་ཡ་ཞོ་ཤས་འདྲ་བའི་ཆུ་སྟེང་རྒྱབ། རླུང་གིས་ལུས་ཟུངས་ཚ་གྲང་འཁྲུགས་པ་ཡིན། ཐུག་དང་སྲབ་ལས་ཚ་གྲང་ཤས་པ་གྲང་། ཁ་དོག་ཆུ་དོག་གང་བྱུང་དེ་ལྟར་དུ། སྤྲིས་མ་སྲབ་ན་གྲང་བ་ཐུག་ན་ཚ། གླང་ཤ་དུགས་ན་ཞ་རྒོད་ཅེས་བྱ་སྟེ། མེ་བཙའ་སུ་འདྲའི་བྱུང་ན་བཅོས་མི་དགོས། སྤྲིས་མ་དུམ་བུར་ཆད་ན་སྐྲན་ནད་ཡིན། སྤྲིས་མས་སུ་ལས་འདོད་ངན་བཟུང་བ་བྱ། མདོག་དྲི་གླང་མ་ཡང་བ་མདོག་པ་ཚ། ཡ་ཅེས་དང་ནི་འགྲོ་བ་གྲང་བ་ཡིན། གླང་ཡང་འདོད་པ་དུས་བྱུང་ཚ་གྲང་མྱོང་། འདུ་འཛི་ཆུ་ལ་སྲབ་མཐུག་མེད་པ་ལ། གང་སྲབ་མཐའ་ནི་འདོད་པ་གྲང་བ་ཡིན། གཏིང་ནི་ལོང་བུ་འདོད་པ་ཚ་བ་ཟ། མཐའ་ནི་ཤ་ཤ་འདོད་པ་སྙིང་རྩ་ཡིན། སྣ་ལ་ཀུ་ཡ་འདོད་ན་ཚ་གྲང་དར་བ། ཚ་བ་ཆེ་དང་གྲང་བ་སྦྱར་བ་དང་། འདུ་ཤེས་ཆེ་བས་ཆུ་ཟུངས་ལྡོག་མི་འགྱུར། ལོག་ཅེས་ཁ་དོག་ནད་ཆེ་ཆུ་དོག་དང་། དཀར་ན་ཚ་བ་སླ་ན་གྲང་བ་ཡིན། བྱེ་བྲག་ཏུ་དེ་ཚ་ཆུ་གྲང་ཆུ་གཉིས། ཚ་བའི་ཆུ་ནི་ཁ་དོག་དམར་རམ་སེར། དཀར་ལ་དྲི་དུ་རླངས་པ་ཆེ་ཡུན་རིང་། ལྦུ་བ་གྲང་ཚེ་སངས་རྒྱས་སྤྲིས་མ་དུ། ཀུ་ཡ་ཆུ་ཡི་སྐད་དུ་ལིང་གིས་འདྲིལ། དྲོད་རླངས་མ་ཡལ་བ་ལ་ཚ་ལོག་ཅན། ལོག་ཅེས་སྨུག་ལ་གར་བ་ཚ་ཆུ་ཡིན། གྲང་ཆུ་ཁ་དོག་དཀར་རམ་སྔོ་ལ་སླ། རླངས་དང་དྲི་མ་ཆུང་ལ་ལྦུ་བ་ཅན། དྲི་དང་ཀུ་ཡ་སྲབ་ཅན་གྲང་ཆེན་དུ། ལོག་ཅེས་སྔོ་ལ་སླ་བ་གྲང་ཆུ་ཡིན། ཁ་དོག་དཀར་སྔོ་ཀུ་ཡ་མཐུག་པའི་ཆུ། ལྟ་ན་གྲང་ཡང་གཏིང་ན་ཚ་བ་ཡོད། དམར་སེར་དྲི་ཆུ་ཀུ་ཡ་མེད་པ་ནི། ལྟ་ན་ཚ་ཡང་ངོ་བོ་གྲང་བ་ཡིན། ཚ་ཆུ་སྟུག་པོ་གྲང་ཆུ་དོག་པ་ཅན། ཚ་བ་གབ་པའི་ནད་དུ་ཤེས་པར་བྱ། ཚ་ཆུ་མེ་ཏོག་མེད་ན་ཁ་སྦྱོར་ཞིང་། གྲང་ཆུ་མེ་ཏོག་མེད་ན་གྲང་བ་འཇམ། ཚ་ཆུ་སྤྲིས་མ་དྲོས་ན་ལུས་ཟུངས་ཞུ། དེ་བཞིན་གྲང་ཆུ་མར་མ་ཞུ་བ་ནི། ལ་ན་སྟོང་ཚད་ཁྲག་ཚད་དམར་པོ་འགྲོ། བད་ཀན་སྨུག་པོ་ཆུ་སེར་སྨུག་པོར་འགྲོ། ཁ་མ་མཆིན་པ་ཆུ་སེར་དམར་པོ་འགྲོ། ཁབ་ཚད་བད་རླུང་གྲང་བ་སྔོན་པོ་འགྲོ། དེ་དག་མ་འདྲེས་ནད་ངན་སོ་སོར་འབྱུང་། མཆེར་པའི་ཆུ་ནི་ཁྲག་ཁྲག་ཀོ་རོ་རྣམས། བཅོས་ཀྱང་སྐྱེ་མེད་ཚ་བའི་ཆེ་ཆུ་ཡིན། དེ་བཞིན་ཀུ་ཡ་གསང་ནད་མེ་ཏོག་ཅན། སྔོ་ཞིང་མཐིང་ལ་བྲོ་བ་མེད་པ་ལ། བཅོས་ཀྱང་མི་འགྱུར་གྲང་བའི་ཆེད་དུ་ཡིན། ཚོགས་པ་ཆེ་དྲགས་རླུང་གི་ནད་ཀྱིས་བཅིངས། ཆུ་ཚ་ཆེ་དྲགས་མཁྲིས་པའི་ནད་ཀྱིས་བཅིངས། ཚ་ཚད་དྲགས་ན་ཁྲག་གི་ནད་ཀྱིས་བཅིངས། མ་ཞི་དྲགས་བད་ཀན་ནད་ཀྱིས་བཅིངས། རྣག་ཚད་ཚད་པ་དྲགས་ན་དུག་གིས་བཅིངས། ཁ་ནད་མེད་པ་ཁོང་ནད་ཆུ་རུ་ན། གདུང་བ་ཁོང་རུ་ཤས་ཆེ་འཆི་བ་ཡིན། དོན་ཆུ་གང་དང་ངོས་དེ་ཤར་དུ་བཅིངས། ཆུ་དེ་བསིལ་བས་རུས་པ་ཁེ་ཉ་ནས། མགོ་བོ་ལས་དོན་ཐིག་ཤེས་ས་གོ་ཅིང་། གཡས་གསུམ་ལྷ་ས་མི་ས་སྟོན་ཁའི་ས། གཡོན་གསུམ་དུར་ས་སྐར་ས་ཞིང་ཁའི་ས། དབུས་གསུམ་ཕ་མེས་ར་དང་བུ་ཚའི་ས། ལིང་ཚེ་བགོ་བའི་ས་དེ་གསུམ་ཉེ་རྣམས། མདོག་ཅན་དུག་ནག་རིང་དང་མེ་ཏོག་དང་། ཉ་མེ་གཟུགས་དང་ལྦུ་བ་གང་བྱུང་བ། ལྷ་ས་བྱུང་ན་བསྟན་པའི་ལྷ་སྲུང་ཅིང་། མི་ས་བྱུང་ན་འབྲས་བུ་དྲི་མེད་ནས། དུར་ས་བྱུང་ན་སྲིད་པའི་སྤྱི་དོན་ནས། ཕ་མེས་ས་བྱུང་ས་དེ་དཔེ་དོན་ནས། རང་ས་བྱུང་ན་དྲོད་ཀྱི་ཁོད་དོན་ནས། བུ་ཚའི་ས་བྱུང་ཞག་ཉི་མ་སོ་འདྲེ། ཁ་མདོག་ཤིང་ས་བྱུང་ན་དེ་ནས་ནུས། གཞན་ཡང་ཤར་དུ་བྱུང་ན་རྒྱལ་པོ་ཉིད། ལྷོ་རུ་བྱུང་ན་བཙན་དང་མ་མོ་ནས། ནུབ་ཏུ་བྱུང་ན་ཀླུ་སྡེ་ཀླུ་བཙན་ཏེ། བྱང་དུ་བྱུང་ན་མཚོ་སྨན་ཀླུ་བཙན་ནས། ཤར་ལྷོ་བྱུང་ན་རྒྱལ་པོ་བཙན་འདྲེ་མོ། ལྷོ་ནུབ་མཚམས་སུ་བཙན་བདུད་ནག་མོ་ནས། ནུབ་བྱང་མཚམས་སུ་ཀླུ་སྲིན་ནས། བྱང་ཤར་ས་དང་རི་བཙན་བྱེ་བ་ཅན། འོན་ཀྱང་ལོ་ཆེན་ཉི་མའི་མདངས་ཆ་ཅན། དགྲ་བོའི་གཟུགས་ལ་སྟོན་ཀའི་ངོས་བཟུང་བ། རྨ་བྱའི་མདོངས་དང་ནག་མོ་ནས། བ་དན་ཆ་དྲགས་མགོན་པོ་ནས། ལྕགས་སྒྲོག་དྲགས་ན་ལྷ་མོ་ནས། མདུང་རྩེ་དྲགས་ན་ཕོ་ལྷ་ནས། ར་རྒྱ་དྲགས་ན་དགྲ་ལྷ་ནས། ཤུག་པ་དྲགས་ན་ཡུལ་ལྷ་ནས། པདྨ་དྲགས་ན་མ་ལྷ་ནས། འོད་གོས་དྲགས་ན་རྒྱལ་པོ་ནས། དཀྱིལ་འཁོར་ཉིས་བརྒྱ་དྲགས་ན་བཙན། སྟག་རྩེ་དྲགས་ན་ཀླུ་བཙན་ནས། སྡིག་པ་དྲགས་ན་ཀླུ་བདུད་ནས། ཤ་རུས་དྲགས་ན་ཡམ་ཤུད་ནས། ག་ཏེ་དྲགས་ན་ཐེ་བྲང་ནས། མེ་ལོང་དྲགས་ན་མཚོ་སྨན་ནས། གཏུམ་པོ་དྲགས་ན་བདུད་མོ་ནས། ཉ་དང་དུང་དྲགས་ས་བདག་ནས། ཆུ་སྲིན་སྦྲུལ་དྲགས་ཀླུ་བདུད་ནས། ནག་པོའི་བདུད་དྲགས་མི་གཙང་ནས། མདའ་འཕང་དྲགས་ན་འདྲེ་བོན་མོ། མིག་དམར་དྲགས་ན་ཤིང་འདྲེ་ནས། ཕུར་པ་ཡུངས་ཀར་ཕུར་ཁ་ནས། ཐོད་པ་དྲགས་ན་ཀླུ་བདུད་ནས། མ་གཡེལ་དྲགས་ན་དམ་སྲི་ནས། དེ་རྣམས་གནོད་པ་ས་གི་ཕྱོགས་ལས་པ། ལྷ་ས་འདྲེ་ངོ་བྱུང་ན་འདྲེ་ལ་བྱུང་། འདྲེ་ས་ལྷ་ངོ་ལྷ་གྲོ་གྲོ་ར་ནས། ལྟོགས་དང་མི་སྡོད་ཀོ་ལྕགས་རྟ་དེ་དང་། དེ་མ་ས་ན་བདུད་ངོ་ཡིབ་ཅེས་བྱ། ཅི་ནས་དོན་ནས་རྩྭ་ས་གནོད་ནས་བྱུང་། འཚོ་བྱེད་ལ་ཞེན་རྩྭ་ཡི་ཆེ་ན་ཡང་། ཚ་གྲང་ལ་ཞེན་ཆུ་ལ་མཐོང་བའི་ས། དེ་ཕྱིར་མཁས་པས་ཆུ་ལ་བརྟག་པར་བྱའོ། ག་ག་ཤེས་ཁྲུ་ཚོ་ས་བ་ནི། མན་ངག་བརྒྱུད་པའི་ཚ་གྲང་ག་ཐོར་ལྟོས། ཞེས་གསུངས་སོ། དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལ། ནད་དང་གཉེན་པོ་འཕྲོད་ཅིང་སོ་སོར་གོ། འཚོ་བྱེད་སྨན་པའི་རྒྱལ་པོས་བཤད་དུ་གསོལ། དེ་སྐད་ཞུས་པའི་དོན་ལ་ལེགས་གསུངས་པ། ཀྱེ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས། ནད་དང་གཉེན་པོ་འཕྲོད་ཅིང་སོ་སོར་འབྱེད། ཅེས་པའི་དོན་ལ་ཞུས་པ་ལེགས་ན་ཡང་། ཤེས་པའི་རྒྱུད་དུ་ལེགས་པར་བསྟན་ནས་ཡོད། དྲང་སྲོང་ཆེན་པོ་རྟག་ཏུ་ཐེམ་པ། དེ་མ་ཡིན་ན་མི་མགོ་རྩེ་དུ་འདྲ། དཔེ་ལས་ལེགས་པར་དགོས་དུས་ལས་མི་མཐུན། རྒྱུ་ཞིག་རྟག་ཏུ་ཐེམ་ནས་ཐོན་ལོང་ན། མི་མགོ་རྩེ་དུ་ཉི་ཤ་ཤི་ཤི་ས། སུ་ཡོད་སྒྲུབ་པ་ལག་པ་བཙུགས་པ་བཞིན། རང་ལ་ནམ་མཁའི་དུས་ན་དཔྱད་པས་ཆོག་ཅེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། མཐོང་བ་མེ་ལོང་ཆུ་ལ་ངོས་བཟུང་བའི་ལེའུ་སྟེ་གཉིས་པའོ།